འོ་ལགས་སོ། དེ་ནས་དཔལ་དྭགས་ལྷ་སྒམ་པོ་གདན་རབས་23པ་རྒྱལ་རྔ་བསོད་ནམས་ལྷུན་གྲུབ་ཀྱི་རྣམ་ཐར་གནས་བསྡུས་འདྲ་བོ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡོད། དེ་ནས་ད་ཁོང་གདན་རབས་23པ་ཡིན་དུས། དེ་ནས་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ་འདྲེན་མཆོག་དམ་པ་བསོད་ནམས་ལྷུན་གྲུབ་ཞབས་ཟེར་ད་དེ་འདྲས་གསུངས་བཞག་རེད། ད་ཁོང་འཁྲུངས་ས་དེ་སླད་མེད་དགྱེས་དཔལ་གྱི་ལྡུམ་ར་ལ་འཁྲུངས། དེ་ནས་ཡབ་དེ་སྒམ་སྨྱོན་ཆོས་རྗེ། ཡུམ་གྲུབ་མཐའ་བའི་སྲས་མོ་རིན་ཆེན་དཔལ་མོ་ཟེར་བ་རེད། ད་མཚན་གཞན་ཞིག་ལ་ཨ་མ་ཞོ་རིང་མ་ཟེར། དེ་ལ་ད་སྲས་གཉིས་འཁྲུངས་པའི་ནང་ལོགས་ལ་ད་ཆུང་བ། ད་ཆེ་བ་དེ་དེ་ནས་ད་དྭགས་ལྷ་སྒམ་པོ་གི་ཆོས་གཞིས་མི་སེར་གྱི་བདག་པོ་འདྲ་བོ་རྒྱབ་མཁན་ཡིན་དུས། དེ་ནས་སྡེ་བདག་ཆེན་མོ་ཆོས་རྒྱལ་དབང་པོ་ཟེར་ཞུ་ནོ། འོ་དེ་དེ་འདྲས་ཀྱི་རེད། ཁོང་དེ་རབ་བྱུང་8པ་གི་ས་ཕོ་སྤྲེལ་གྱི་ལོ་ཕྱི་ལོ་1488ལོ་ལ་སྐུ་འཁྲུངས། ད་ལྟའི་སྐབས་དེ་དུས་བཀྲ་ཤིས་པའི་རྟགས་འདྲ་བོ་མང་པོ་བྱུང་བ་རེད་གསུངས་བཞག་འདུག་དེ་ནས་ད་སྐུའི་མདངས་དང་ཚོགས་པའི་ཟླ་བའི་དཀྱིལ་འཁོར་གསར་པ་ནང་བཞིན་སུས་ཅིག་མཇལ་བསྡད་ན་ཅིག་ཡིད་དུ་འོང་བ་དེ་འདྲ་ཞིག་བྱུང་། དེ་སྐབས་སུ་ཡབ་ཀྱིས་ད་བར་ཆད་སྲུང་བའི་ཆེད་དུ་ཚེ་དཔག་མེད་རྟ་མགྲིན་ཤམ་བུ་ཅན་རེད། ཆོས་སྐྱོང་གི་བཀའ་བསྒོ་དེ་ཚོ་གནང་པའི་སྐབས་སུ་ཁོང་གི་ཡབ་དེ་རྟ་མགྲིན་དེ་འོ་དེ་འདྲའི་གཟིགས་པ་བྱུང་སོང་། ད་ཅིག་དམིགས་བསལ་གྱི་ཅིག་ཆུང་ངུ་འདི་དེ་མ་འདྲ་བའི་དུས་ད་ཁ་ཤས་ཀྱིས་དེ་སྤྲུལ་སྐུ་ཅིག་མིན་འགྲོ་མིན་འགྲོ་ཟེར་ཡ་འདྲ་བོ་དེ་འདྲ་བྱུང་རེད་ཟེར་དེ་འདྲ་ཡོང་གི་འདུག་ད་ཁོང་དགུང་ལོ་7པ་ལ་དེ་ནི་ནེའུ་ཐང་ཟེར་ཡོད་རེད་པ། ད་དེ་དྭགས་ལྷ་སྒམ་པོ་དགོན་ལག་ཏུ་གྱུར་པ། ད་དེ་ནང་ཕེབས་ནས་དེ་ནས་མདོ་སྔགས་རིག་གནས་ལ་སྦྱངས་ནས་འོ་དེ་འདྲ་མཛད། དེའི་སྐབས་སུ་བཤེས་གཉེན་དེ་དགེ་སློང་རྣམ་རྒྱལ་རྡོ་རྗེ་ཟེར་ཡ་དེ་སློབ་དཔོན་ལ་བསྐོར་ནས། ད་དེ་ནས་རིམ་པས་རིམ་པས་ཀྱིས་ད་སྦྱངས་པ་གི་གོ་རིམ་ཅིག་ཡོད་རེད་པ། ཡི་གེ་བསླབ་ཡ་ནས་དེ་བརྡ་སྤྲོད་བསླབ་ཡ། དེ་ནས་ཡི་གེ་བྲིས་བསླབ་ཡ་རེད། དེ་ནས་ཡང་ཅིག་གདངས་རེད། རྐང་བཟོ་རེད། དབྱངས་རེད། ད་དེ་ཚོ་རིམ་པས་རིམ་པས་ཀྱིས་སྦྱངས་ནས། དེ་ནས་ཡང་ཅིག་སློབ་སྦྱོང་དང་མདོ་སྔགས་གཞུང་དེ་འདྲ་ལ་སློབ་སྦྱོང་བྱེད་ཡ། རིག་གནས་སློབ་སྦྱོང་བྱེད་ཡ། ད་དེ་འདྲ་གི་ཡ་རིམ་པ་རིམ་པ་ལ་ཞུགས་སོང་བ་རེད། ད་འདིའི་སྐབས་སུ་ན་ནེའུ་ཐང་ཟེར་ཡ་དེ་ནང་ལ་དེ་ནས་མཚན་ཉིད་ཀྱི་སྐོར་གྱི་འཆད་ཉན་ཡིན་ན་ཡང་གང་ལ་གང་འཚམ་ཡོད་བསྡད་པ། ད་དེ་འདྲ་ཅིག་རེད། ནེའུ་ཐང་གཙུག་ལག་ཁང་འདི་དྭགས་ལྷ་སྒམ་པོ་དགོན་ལག་ཡིན་པ་གང་ཞིག་ལ་ད་ཐོག་མ་འདྲ་བོ་ག་དུས་བྱུང་མི་འདུག་ཧ་གོ་གི་མི་འདུག་ཁོང་གི་རྣམ་ཐར་སྐབས་ནས་ཡོང་པ་ཙམ་མ་གཏོགས་དེ་མགོ་འདྲ་བོ་དེ་ཧ་གོ་ཡ་མི་འདུག་དེ་ནས་ཀམ་ཚང་གི་ཐོག་ལ་དེ་ནས་མཚན་སྙན་གྲགས་ཆེ་བའི་གི་དྭགས་རམས་ཆོས་རྒྱལ་བསྟན་པ་ཟེར་ཡོད་རེད་པ། ཁོང་ཡིན་ན་ཡང་ད་ནེའུ་ཐང་གི་གཙུག་ལག་ཁང་དུ་བཞུགས་ནས་མཚན་ཉིད་ལ་གསན་བསམ་མཛད་པ་རེད་ཟེར། དེ་སོང་དུས་དེ་ནང་ལ་དཔེ་སློབ་གཉེར་གྱི་རྟེན་གཞི་འདྲ་བོ་ཅིག་ཆེན་པོ་འདྲ་བོ་ཡོད་བསྡད་པ་ཅིག་མཚོན་ཡོང་གི་ཡོད་རེད་པ། ད་དེ་ནས་ཅིག་མདོ་རྒྱུད་རེད། བསྟན་བཅོས་རེད། ད་དེ་འདྲས་ལ་ཐོས་བསམ་འོ་ད་དེ་འདྲས་ཅིག་འབད་བརྩོན་དཔེ་ལྷོད་པ་མེད་པ་དེ་འདྲས་གནང་། གསན་བཞག་པ་དེ་ཡང་སྐུ་ད་ག་ཚོད་ཅིག་གོ་མྱོང་ཐོས་མྱོང་དང་མེད་པ་ཅིག་ཤེས་རབ་གསུམ་གྱི་སྒོ་ནས་གནས་ལུགས་དེ་ཚོ་ལ་མ་རྣམ་པར་དབྱེ་བ། འོ་དེ་འདྲས་ཀྱི་ཅིག་ཆོས་རབ་རྣམ་བཞི་གི་ཤེས་རབ་ལ་ཞུགས་ཐོས་པ། དགུང་ལོ་13ལ་དེ་ནས་དྭགས་ལྷ་སྒམ་པོ་ལ་ཡར་ཕེབས། གཅེན་པོ་ཆོས་རྗེ་སྤྱན་སྔ་བ་བསོད་ནམས་རྒྱ་མཚོ། མཁན་ཆེན་རྒྱལ་མཚན་བཟང་པོ་དྲུང་ལ་སོ་ཐར་རིགས་བདུན་གྱི་སྔ་མ་དགེ་ཚུལ་གྱི་སྡོམ་པ་དེ་ཚོ་ཅིག་ཞུས་དུས་མཚན་ལ་དེ་ནས་བསོད་ནམས་ལྷུན་གྲུབ་ཟེར་གསོལ་བ་རེད། ད་དེ་ནས་ནེའུ་ཐང་གི་སྤྱན་སྔའི་གོ་ས་ལ་བསྐོས། བསྐོས་བཞག་དུས་དེ་ནས་ནེའུ་ཐང་གཙུག་ལག་ཁང་དེ་ཚོ་ལྡེབས་རིས་རེད། སྨན་ཐང་ནས་དེ་ནས་བྱམས་པ་ཉེ་སྲས་བརྒྱད་བསྐོར་བའི་ཐོག་བརྩེགས་མ་དེ་འདྲས་བཞེངས། རབ་གནས་མཛད། མཁན་ཆེན་རྒྱལ་བཟང་སྐུ་མདུན་ལས་སྒྲུབ་ཐབས་རྒྱ་མཚོ། མཻ་ཏྲི་བརྒྱ་རྩ་ལ་སོགས་པ་དང་། སྤྱན་སྔ་རིན་པོ་ཆེ་སྐུ་མདུན་ལས་མདོ་མང་རྒྱུད་འབུམ། དྭགས་པོ་བཀའ་འབུམ། ལྷག་པར་དུ་ཚེ་གཅིག་སངས་རྒྱས་པའི་གི་ད་མན་ངག་ཀུན་གྱི་ཉེ་ལམ། མདོ་རྒྱུད་བསྟན་བཅོས་ཐམས་ཅད་ཀྱི་ནང་ལོགས་ལ་ལམ་ཉེ་ཤོས་འདྲ་བོ་ཅིག་ཆགས་སོང་རེད་བ། སྐབས་སོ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 ་ཡིན་ན་སོ་སོ་དེའི་གི་ས་ལམ་རེ་རེ་བགྲོད་འགྲོ་དགོས་རེད་བ། ཉན་ཐོས་སྐབས་སུ་ནི་ཉན་ཐོས་ཀྱི་ས་ལམ་ཆ་ཚང་བགྲོད་འགྲོ་ཡ། ཐེག་ཆེན་སྔ་མའི་སྐབས་སུ་ནི་ཐེག་ཆེན་སྔ་མ་གི་ཁོ་རང་ཚོ་ས་ལམ་བགྲོད་འགྲོ་ཡ། བར་མའི་སྐབས་སུ་ནི་བར་མའི་ས་ལམ་བགྲོད་ཡ། ཐ་མ་བདེ་གཤེགས་སྙིང་པོའི་སྐབས་སུ་ནི་དེ་གི་མདོ་ལ་བརྟེན་ནས་ས་ལམ་བགྲོད་ཡ། དེ་ནས་རྒྱུད་སྡེ་རིམ་པ་རིམ་པ་རྒྱུད་སྡེ་སོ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 ར་ས་ལམ་བགྲོད་ཡ་གི་ལམ་རིམ་པ་ཆ་ཚང་རེ་ཆ་ཚང་ཆ་ཚང་ཆ་ཚང་རེ་རེ་གསུངས་བཞག་རོ། ད་དེའི་སྐབས་སུ་ཡིན་ན་མདོ་དང་སྔགས་ཚང་མ་ཡི་དར་ཚར་བ་མ་ཚད་པའི་མདོ་སྔགས་གཉིས་ཟུང་དུ་འབྲེལ་བ་དེའི་ཐོག་ནས་སྙིང་པོ་གི་ལུགས་ཀྱི་བསྟན་པ་བྱུང་སོང་དུས་དེ་ལ་འབྲེལ་བའི་ཡང་ས་ལམ་རྣམ་གཞག་བགྲོད་ཚུལ་ཅིག་ཡོད་རེད་བ། དེ་ཡིན་དུས་འདིའི་སྐབས་སུ་སྙིང་པོ་གི་བསྟན་པ་དང་གི་དུས་ཚོད་རེད། དེ་ཡིན་དུས་དེ་རང་གི་ཅིག་ཚེ་གཅིག་གི་སངས་རྒྱས་ཐོབ་པའི་ལམ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་རྒྱུད་སྡེ་རབ་འབྱམས་ཀྱི་ད་སྙིང་པོར་གྱུར་པ་ནཱ་རོ་ཆོས་དྲུག་གི་ཁྲིད། ད་དེ་ཚོ་ཅིག་གསན་ཡོང་དུས་དེ་ནི་མེ་དང་སྤྲ་བ་འཕྲད་པ་ནང་བཞིན་གྱི་བདེ་བླག་བདེ་བླག་ངང་དུ་དེ་ནི་འཁོར་འདས་ཆོས་ཀུན་རང་གི་སེམས་སྣང་སོགས་རྟོགས་པ། འོ་ད་དེ་འདྲས་ཀྱི་རྟོགས་པ་ཐུན་མོང་མ་ཡིན་པ་དེ་འདྲས་སྦྱར། དེ་ནི་རང་ཉིད་མངོན་སུམ་གྱི་ཆོས་སྐུ་དེ་འདྲ་རྟོགས་སོང་དུས་ཡང་མི་རྟོག་པའི་ལ་སྙིང་རྗེ་སྐྱེ་དགོས་ཡོད་རེད་བ། དེ་འདྲས་ཀྱི་རང་བཞིན་དེ་ནི་སྟོང་ཉིད་རྒྱུ་འབྲས་སུ་ཤར་ནས་ཕྲ་ཞིང་ཕྲ་བ་ལ་འཇུག་དགོས་པའི་གི་སྟོང་ཉིད་རྟེན་འབྲེལ་དུ་ཤར་བ་གི་རིམ་པ་དེ་ཡོད་དུས་དེ་ནི་རྗེ་སྒམ་པོ་པ་གི་རྗེ་སྒོམ་ཚུལ་ལ་འོ་སྟོང་ཉིད་ཀྱི་མདངས་སྟོན་པ་ལ་གཏུམ་མོ་སྒོམ་དགོས་རེད་གསུངས་ནས་དེ་ནི་མདོ་སྔགས་ཀྱི་ཟུང་འབྲེལ་འདྲ་བོ་གནང་ཡག་གི་ཐུན་མོང་མ་ཡིན་པའི་ཕྱག་ལེན་ཡོད་དུས་དེ་ཐབས་ལམ་སྒོམ་པ་རང་ལ་དེ་ནི་ཁོང་གིས་གཙོ་བོ་མཛད་སོང་དུས་རྟགས་ཀྱི་ཡོན་ཏན་བརྒྱད་དེ་ཚོ་ཚང་མ་དེ་འདྲ་ཤར་བ་བྱུང་བ་རེད། དེ་ཡིན་དུས་ད་བཀའ་བརྒྱུད་རིན་པོ་ཆེ་སྟོང་ཉིད་རྒྱུ་འབྲས་ལ་བརྩི་བ་ཡིན་དུས་དེ་ནི་བསྙེན་པར་རྫོགས་དགོས་རེད་དགོངས་ནས་དེ་ནི་དགུང་ལོ་18བཞེས་པ་ལ་དེ་ནི་ད་ཤིང་གླང་གི་ལོ་ལ། སྤྱི་ལོ་1505ཡིན་པ་འདྲ། དེ་སྐབས་དེ་དུས་དེ་ནས་སྒོམ་ཁྲིད་ཀྱི་གཟིམ་ཆུང་ཆེན་མོ་ལ་དེ་ནས་གཅེན་ཆོས་རྗེ་རིན་པོ་ཆེ་གིས་མཁན་པོ་བྱས། དེ་ནས་མཁན་ཆེན་རྒྱལ་མཚན་བཟང་པོ་དེ་སློབ་དཔོན་གནང་། དེ་ནས་དགེ་འདུན་གྲངས་ཚང་གི་དབུས་སུ་དེ་ནས་དགེ་སློང་གི་སྡོམ་པ་དེ་ཚོ་བཞེས་སོང་དུས་དེ་ནས་མཚན་བསོད་ནམས་ལྷུན་གྲུབ་ཟླ་འོད་རྒྱལ་མཚན་དཔལ་བཟང་པོ་དེ་གསོལ་བཞག་རེད་གསུངས་འདུག་ད་དེ་ཁྲི་སྟོན་གྱི་ལོ་རྒྱུས་སྐབས་སུ་དགུང་ལོ་21པ་ལ་བསྙེན་པར་རྫོགས་པ་རེད་ཟེར་བཤད་བཞག་པ་དེ་ཚོ་ཕྱི་དྲགས་བསྡད་པའི་བཟོ་འདྲ་ཞིག་འདུག་དེའི་སྐབས་སུ་རྒྱལ་དབང་ཀརྨ་པ་སྐུ་གཤེགས་ནས་ལོ་གཉིས་སུ་འདས་སོང་དུས་དུས་འགྲིག་གི་མི་འདུག་དེ་གཞན་དུ་དེ་ནས་མཁན་ཆེན་འདས་སོང་བ་དང་དེ་ནས་མཁན་ཆེན་ཤཱཀྱ་བཟང་པོ་གདན་འདྲེན་ཞུ་བ་དེ་ཚོ་དུས་འགྲིག་གི་མི་འདུག་བ། འོ་དེ་འདྲས་ཀྱི་གནད་དོན་ཅིག་ཆགས་ཡོད་རེད། ད་དེ་ནས་བཟུང་སྟེ་ཁོང་ཟློས་གར་གྱི་བརྟུལ་ཞུགས་དེ་ཚོ་བསྐྱངས་ནས་དཀར་ཟས་རིང་ལུགས་ཟེར་བ། འོ་དང་གདན་ཆས་ཀྱི་བརྟུལ་ཞུགས་དེ་ཚོ་དཔེ་ཡུན་རིང་པོ་བསྐྱངས་མཛད་རེད་ཟེར། རྗེ་སྒམ་པོ་པ་ནས་བཤད་ནས་དེ་ནས་བཀའ་བརྒྱུད་ཚང་མའི་ནང་ལ་དཀར་ཟས་པ་དེ་མང་པོ་ཅིག་བྱུང་མྱོང་འདུག་ཕྱག་རྒྱུན་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ཁོང་རྣམ་པས་དེ་འདྲས་ཀྱི་ཡང་ཕྱག་རྒྱུན་དེ་ཚོ་གནང་བསྡད་ཡོད་ས་རེད། དེ་ནས། དུས་ཚོད་རིང་པོ་མ་སོང་བར་མཁན་ཆེན་རྒྱལ་མཚན་བཟང་པོ་སྐུ་གཤེགས། དེ་ནས་རྒྱལ་དབང་ཀརྨ་པ་ཆོས་གྲགས་རྒྱ་མཚོ་གདན་ས་འདི་ན་ཕེབས་ཡོང་དུས་དེ་ནས་མཇལ་ཚོགས་ཚོགས་འདུ་ཡག་པོ་ཕན་ཚུན་ལེགས་ཚོགས་སུ་གནང་། ཕན་ཚུན་དག་སྣང་སྦྱངས། ཕན་ཚུན་སྐྱེལ་མ་རྔན་པ་གནང་རེས་འདྲ་བོ་དེ་ཡག་ད་དེ་ཚོ་དཔེ་གནང་། དེ་ནས་མཁན་ཆེན་གྱི་མཚམས་ནས་སྔར་ནས་ཐུགས་འདྲིས་ཡོད་པའི་དེ་ནས་དྲུང་ཤཱཀྱ་བཟང་པོ་དེ་ཀརྨ་པའི་ཕྱག་ཕྱི་ལ་ཡོད་དུས་དེ་ནས་ཁོང་དེ་ན་བཞུགས་དགོས་རོགས་འདི་གནང་རོགས་བྱེད་ཟེར་ཟེར་འདྲ་གསུངས་དུས། དེ་ནས་ཆོས་ཀྱི་གྲགས་པས་ཞལ་བཞེས་བཟང་པོ་གནང་ནས་དེ་ནས་ཁོང་འདི་ནང་ལ་ཡང་མཁན་པོར་མངའ་གསོལ་རེད། ད་དེ་ནས་ཀརྨ་པ་ཁོང་རྣམ་པའི་རྣམ་ཐར་ནང་ལོགས་ལ་སྣེ་ཐང་15ཟེར་ཡོང་བསྡད་ཀྱི་ཡོད་རེད། ད་སྣེ་ཐང་15ཟེར་ན་རེད། ཁ་ཤས་ནང་ལ་སྣེ་ཐང་མཁན་ཆེན་ཟེར། དེ་བསོད་ནམས་ལྷུན་གྲུབ་ཁོང་གི་མཚན་ཡིན་པ་དེ་ཧ་གོ་དགོས་ཡ་ཅིག་རེད། དེ་སྐབས་དེ་དུས་སྣེ་ཐང་གཙུག་ལག་ཁང་དེ་ད་གྲ་རྒྱས་འགྲོ་བཞིན་པའི་སྐབས་རེད་ནོ། ད་ཁོང་དགུང་ལོ་24སྐབས་དེ་ནང་ལ་དེ་ནས་གཅེན་པོ་དེ་སྐུ་གཤེགས་སོང་རེད་བ། དེ་ཡིན་དུས་དེ་ནས་ཁོང་ད་ལ་སྒམ་པོ་གི་ཆོས་ཀྱི་ཁྲི་ལ་མངའ་གསོལ་སོང་རེད། གདན་ས་ལ་ཁྲི་ལ་མངའ་གསོལ་སོང་དུས་དེ་ནས་དགོངས་རྫོགས་ཀྱི་རིམ་པ་དེ་ཚོ་རྦད་དེ་ཇི་ལྟ་བ་སྔོན་མ་གི་ཕྱག་སྲོལ་ལས་ཀྱི་མ་སྡུག་ན་མ་ཡག་ན་མ་སྡུག་པ་མེད་པ། ད་དེ་འདྲའི་ཕྱག་ལེན་དེ་ཚོ་གནང་། དེ་ནས་གསེར་ཏོག་ཆེན་མོ་དེ་ཚོ་ལ་ཡང་ཞིག་གསོ་མཛད། དེ་ནས་ཟངས་ལུང་གི་རྒྱ་ཆེན་རིན་པོ་ཆེ་གི་སྐུ་འདྲ་རྗེ་སྒམ་པོ་པའི་སྐུ་དེ་ལ་དེ་ནས་སེམས་དཔའ་སུམ་བརྩེགས་ཀྱི་ཚུལ་དུ་ད་དང་པོ་གི་སྐུ་ཅིག་ཡོད་ར། སྐུ་རྙིང་པ་དེའི་སྒང་ལ་ཡང་སྐུ་གཅིག་བཞེངས། དེའི་ནང་ལོགས་ལ་ཡར་བཅུག་ད་འདིའི་སྐབས་སུ་ནི་ཡང་ཕྱི་ལ་སྐུ་བྱས་ནས་ནང་དུ་ཡང་དེ་སྐུ་རྙིང་པ་དེ་བཞུགས་སོང་དུས་དེ་ནས་སེམས་དཔའ་སུམ་བརྩེགས་ཀྱི་ཚུལ་དུ་དེ་འདྲས་གསུངས་ལོ། དེ་འདྲས་ཀྱི་བསྒྲུབས་ནས་དེ་ནས་ཆོས་རྗེ་གོང་མའི་གི་ཕྱག་བཞེས་གནང་ཞིང་ཚོགས་ཆོས་གནང་དགོས་པའི་ཚོགས་ཆོས་གནང་། དེ་ནས་གྲལ་དབུ་ལ་ཕེབས་དགོས་ཡ་དེ་འདྲ་དཔེར་མ་གཏོགས་རྒྱུན་དུ་སྐུ་མཚམས་རྐྱང་མཛད་ནས་དེ་འདྲས་བཞུགས། དེ་ནས་སློབ་མ་ཕྱག་ཆེན་ཆོས་དྲུག་གི་ཁྲིད་སྐྱོང་དགོས་པའི་དགེ་འདུན་དེ་ཚོ་ལ་དེ་ནས་བུ་གུ་ནང་ལོགས་ཆོས་གནང་ཡ། ད་དེ་འདྲས་ཀྱི་དཔེ་མཛད་པ་འདྲ་བོ་བསྐྱངས་དེ་རེས་སུ་སྒྲུབ་ཚུགས་དེ་ལས་གཙོ་བོ་འདྲ་བོ་ཅིག་སོང་ནས་རྒྱུན་ལྡན་དེ་སྐུ་མཚམས་བཞུགས་ཡ་དེ་གཙོ་བོ་འདྲ་བོ་མཛད་དེ་ཡོད་ས། དེ་ནས་སྐབས་ཤིག་ལ་བླ་མ་རྩི་ཏོག་པས་ཡར་དྭགས་སྟོད་ལ་གདན་དྲངས་ནས་དེ་ནས་བསམ་གྲུབ་གླིང་གི་དགོན་གཞིས་ཚང་མའི་ཕུལ་ཏེ་བདག་གིར་བཞེས། ད་དེང་སང་བསམ་གྲུབ་རྩེ་ཟེར་དེ་རོ། སེ་འབྲུ་རྩེ་ན་ཞིག་ལབ་བསྡད་ཀྱི་འདུག་ད་དེ་དགོན་པ་དེ་རེད། དེ་དེ་ནང་ལ་ཡང་དེ་གཟིམ་སྤྱིལ་དེ་ཚོ་དཔེ་མཛད་ནས་སྒྲུབ་སྡེ་དང་སྤྱིལ་བུ་ཆ་ཚང་དུ་ནས་སྒྲུབ་གྲྭ་ཡང་དག་པ་ཞིག་བཙུགས་ནས་དེ་ཚོ་ལ་དཔེ་སྒྲིག་ཁྲིམས་བཟོས། བཅའ་ཡིག་བཟོས། དེ་འདྲ་བྱས་ནས་མང་གདན་ས་ལ་ཕེབས་ཡོང་དུས་ད་དེའི་སྐབས་སུ་དེ་ནས་འཇོ་མདའ་བྱང་ཁང་པའི་གི་ཞལ་ངོ་ཐ་མ་དེ་ནས་ཨ་ལགས་དཀར་མོ་ཟེར་དེ་དེ་ནས་ཁོང་ལ་ཡ། དེ་ནས་བྱུར་བུ་རྒྱུད་ཀྱི་ཕུག་གི་འབྲོག་ས་མདའ་གི་ཞིང་པ་ཡོང་སྒོ། ད་དེ་ཚོ་བྱས་དེ་ནས་ཚང་མ་ཕུལ་ཡོང་དུས་ད་དེ་ཚོ་ཚང་མ་ལ་ཡང་ཅིག་མཛད་པ་གི་བསྐྱངས་ནས། ད་འཇོ་མདའི་གཙུག་ལག་ཁང་དེ་དེ་དུས་ད་ཉམས་རྒུད་འགྲོ་དུས་ཅི་སེམས་འགྲོ་གི་འདུག་དེ་དུས་འཇོ་མདའི་གི་རྟེན་གཙོ་དེ་རྣམ་པར་སྣང་མཛད་ཀྱི་ད་ལུགས་ཀྱི་ཆེན་པོ་དེ་དེ་ནས་ཡར་སྒམ་པོ་ལ་ཡར་གདན་དྲངས། ད་དེ་ཅིག་ཡར་གདན་དྲངས་པའི་སྐོར་ལ་དེ་ནས་ཞུ་སྲོལ་ཡང་དེ་འདྲ་ཡོད་རེད་པ། གདན་འདྲེན་ཞུ་སྟངས་ཐབས་ཤེས་འདྲ་བོ་དེ་འདྲ་འདི་འདྲ་བཏང་ནས་ཡར་གདན་འདྲེན་ཞུ་ཡོང་རེད་སོང་རེད། ད་དེ་རེད། འཇོ་མདའ་བྱས། དེ་ནས་རོང་ཀ་བྱས། ལྷ་ས་གསུམ་དེ་རྗེ་སྒམ་པོ་པའི་སྐབས་ནས་ད་དུང་བཀའ་ཐམ་པ་ཡིན་པ་ལ་རྗེ་སྒམ་པོ་པའི་སློབ་མར་གྱུར་སོང་རེད་པ། དེ་ཡིན་དུས་འབྲི་གུང་འཇིག་རྟེན་མགོན་པོ་གི་སྐྱེས་རབས་པད་མོར་གསུངས་བཞག་པ་དེའི་ནང་ལ་ཡོད་རེད། དེ་ནས་རོང་ཀ་འཇོ་མདའ་ལྷ་ས་གསུམ་ད་ལ་དྭགས་པོ་ལྷ་རྗེའི་གདན་ས་ཡིན་གསུངས་བཞག་རེད། བཀའ་ཐམ་པ་ཡིན་པ་ལ་རྗེ་སྒམ་པོ་པའི་སློབ་མར་གྱུར་སོང་བ་རེད། ད་དེ་ཚོ་ལ་བརྟེན་རྣམ་པར་སྣང་མཛད་དེ་འདྲ་ཡོད་པའི་སྔ་དར་གྱི་ལུགས་ནང་བཞིན་རེད་འདུག་ད་དེ་རྣམ་པར་སྣང་མཛད་ཀྱི་ལུགས་དེ་བསྟན་པ་སྔ་དར་སྐབས་ནས་བྱས་ནས་དུས་ཚོད་ངེས་ཅན་ཅིག་བར་དུ་དར་སོང་སྟེ་དེ་གི་ཐོག་ནས་བོད་ལ་གསང་སྔགས་གཙོ་བོ་དེ་སྐབས་དེ་དུས་ག་རེ་དར་བཞག་འདུག་ཟེར་ཡ་དེ་ལ་ད་ལོ་རྒྱུས་དབྱེ་ཞིབ་བྱེད་ཡོང་དུས་དཔེ་ཕན་འབྲས་ཆེན་པོ་དེ་མཐོང་བསྡད་ཀྱི་ཡོད་རེད། ད་ཁ་ཤས་གཅིག་གཅིག་དར་བ་རེད། གཉིས་གཉིས་དར་བ་རེད་ཟེར་དེ་ཚོ་རྐང་པ་བཙུགས་ཡ་ལ་དཀའ་ངལ་འདྲ་བོ་དེ་ཚོ་འཕྲད་ཡོང་གི་འདུག་གསུངས་འདུག་ད་རྒྱུ་མཚན་དེ་འདྲ་རེད། དེ་ནས་ད་དེའི་སྐབས་སུ་ན་དེ་ནས་བསྟན་པ་རྒྱུན་བསྲིང་བ་གཙོ་བོ་དེ་སྐུ་རྟེན་གཅིག་པུ་མ་ཡིན་པ་ད་གསུང་རབ་ལ་རག་ལས་སོང་རེད། མཛད་པ་ཀུན་ལས་གསུང་གི་མཛད་པ་ཡིན་དུས་ད་དེའི་སྐབས་སུ་དེ་ནས་སྒྲུབ་བརྒྱུད་གོང་མའི་གསུང་རབ་ལ་བརྟེན་ནས་ཕྱག་རྒྱ་ཆེན་པོ་གི་གཏན་སྲིད་ཟིན་དགོས་ན་ད་གོང་མའི་གསུང་རབ་དར་སྤེལ་ལ་རག་ལས་པ་ཟེར་ནས་དེ་ནས་ཁོང་གིས་ཅིག་དྭགས་པོ་ལྷ་རྗེ་གི་བཀའ་འབུམ་སྐབས་དེ་དུས་བཞུགས་བསྡད་པ་དེ་ལ་ད་ཞུ་དག་བཏང་ནས་དེ་པར་དུ་བརྐོ་བའི་དགོངས་པ་བཞེས་ནས་དེ་ནས་རབ་བྱུང་དགུ་པའི་གི་ལྕགས་འབྲུག་ད་སྤྱི་ལོ་1520རེད་དོ། ད་དེའི་སྐབས་ལ་ཕྱོགས་སྒྲིག་དེ་ཚོ་གནང་། པར་ཡིག་དེ་ཚོ་ཚང་མ་ཨེ་ཕྱོགས་ཀྱི་བླ་བྲང་པ་ཟེར་བ་ན་འདྲ་སྔ་ཕྲེང་པ་ཟེར་ཡ་དེ་ཚོ་ཀུན་དགའ་རིན་ཆེན་ཟེར་ཡ་འདྲ་བོ། ཤེས་རབ་རིན་ཆེན། དེ་ཚོ་གི་དཔོན་སློབ་གསུམ་གྱི་བྲིས་ཡ་དང་དེ་ནས་ལེ་ཚན་ཀ་ནས་བའི་བར་གྱི་ཞུ་དག་དེ་ཚོ་ཞང་པ་རམ་ཆེན་པ་མ་ཏི་ཀིརྟི་ཟེར་ཡ་འདྲ་བོ་དང་། དྭགས་པོ་དགེ་སློང་ཡེ་ཤེས་དབང་ཕྱུག་ཟེར་ཡ་དེ་ཚོས་ཞུ་དག་བྱེད་ཡ། པར་བརྐོ་བ་དེ་ཚོ་ཉི་ཟླ་རྡོ་རྗེ་སོགས་དེ་ཚོ་བཀུག་ནས་ད་ཤིང་གི་བྱང་བུ་དེ་700ཤོག་ལྷེ་འདྲ་བོ་རེད་དོ། དབུ་བླ་དེ་ཚོ་ཚང་མ་བསྐོས་ནས་དེ་འདྲའི་གི་མང་གྲ་སྒྲིག་འདྲ་བོ་གནང་རེད། དབུ་བླ་དེ་རྗེས་སུ་ཆ་ཚང་བསྐོ་ཐུབ་མི་འདུག་དབུ་བླའི་ཡུལ་དེ་ཚོ་གྲ་སྒྲིག་འདྲ་བོ་བྱས་ཤེས་མ་འདུག་དབུ་བླ་བསྐོ་ཐུབ་མ་རེད། ཁ་ཤས་ཁ་ཤས་མ་གཏོགས། དེ་པར་ཤིང་དེ་སྒམ་པོ་སྒོམ་སྡེ་ལ་བཞུགས་སོ་རེད། ད་དེ་ཚུན་ཆད་ལ་རྗེ་སྒམ་པོ་པའི་གི་གསུང་འབུམ་དེ་པར་ཤིང་ཡོད་པར་བརྟེན་ནས་དེ་ནས་ག་ས་ག་ལ་དེ་ཁྱབ་སྤེལ་གཏོང་ཡ་དཔེ་མི་སྲིད་ལ་ཡང་བཀའ་དྲིན་ཆེན་པོ། ད་ཕྱིས་སུ་རྗེ་སྒམ་པོ་པའི་བཀའ་འབུམ་དེ་ཚོ་བཞེངས་འོང་དུས་འདི་སྒམ་པོ་པར་མ་འདི་ལས་དཔེ་ཁུངས་ཐུབ་འདྲ་བོ་བཙལ་ནས། ད་དེ་འདྲས་ཆགས་སོང་རེད། ད་འདི་གི་སྐབས་སུ་དེ་ཅིག་འཚོལ་ཡོང་བ་ཡིན་ན་དེ་ནི་ཐར་རྒྱན་སྐབས་སུ་ཡིན་ན་དེའི་གོང་ལ་ཐར་རྒྱན་པར་མ་ཅིག་ཡོད་པ་ཅིག་གསུངས་བཞག་འདུག་དེ་ས་ཆ་ག་ནས་ཡིན་ཁ་གསལ་གྱི་མི་འདུག་ཐར་རྒྱན་གྱི་མཇུག་བྱང་ལ་འཁོད་བཞག་འདུག་དེ་ཐར་རྒྱན་དེ་ལ་ཅིག་ཡང་དེ་འདྲ་ཏོག་ཙམ་ཆེན་པོ་བཅོས་སུ་ཤོར་སོང་བ་དང་མར་མེ་གི་ལུང་དྲངས་བཞག་པ་དེ་འདྲས་འདུག་ད་དེ་ཅིག་དོགས་པ་འདྲ་བོ་འདུག་ཟེར་དེ་འདྲས་གསུངས་བཞག་འདུག་དེ་ནས་ད་སྡེ་པ་ནོར་བུའི་དགོངས་རྫོགས་ལ་དེ་ནས་འབྲིང་འཕྲང་གི་སྒྲུབ་ཁང་ལ་དེ་ནས་རྗེ་སྒམ་པོ་པའི་གི་སྐུ་བརྙན་དེ་ཚོ་བཞེངས། མཁན་ཆེན་ཤཱཀྱ་བཟང་པོ་བཞུགས་ཡུལ་ལ་བྱང་མཁར་གྱི་གཟིམ་ཁང་དེ་ཚོ་བཏབ། ཟུར་བཀའ་དང་དེ་ཚོ་གནང་། བྱང་མཁར་དེ་ད་ལྟ་ ཨོ་སྒྲུབ་སྡེ་ནུབ་ནས་ཟངས་ལུང་ལ་འགྲོ་ས་གི་དེ་ལམ་དེ་ན་ཡོད་རེད། ད་ལྟ་བྱང་ཁ་ཆུ་མིག་གི་ཡར་སྒང་དེ་ན་དེང་སང་ཡིན་ན་ཤུལ་བསྡད་དེ་ཡོད་རེད། ད་དེ་སྔོན་མ་ཤུག་པ་དེ་ཚོ་འཁྲུངས་ས་དེ་ན་རེད་ཟེར་ཡོད་པ། ཨོ་དེ་ཟུར་དེ་ན་དེང་སང་ཡིན་ན་བྱང་མཁར་གྱི་སྒྲུབ་སྡེ་གི་ཤུལ། ཨོ་དེང་སང་མཇལ་ཡ་ཡོད་བསྡད་པ་ཅིག་རེད། དེའི་སྐབས་སུ་ད་སྒམ་པོ་ལ་སྡེ་བཞི་ཡོད་རེད་པ། སྡེ་བཞི་དང་མཉམ་དུ་འགྲོ་བ་ལ་སྒྲུབ་མཆོད་ཆེན་མོ་གྲགས་པའི་གི་ད་རྒྱུན་དེ་འདྲ་ཚུགས། ཨོ་དེ་ནི་ཚོགས་ཁང་ཆེན་མོ་རེད། ཐིག་ཁང་དེ་ཚོ་ལོགས་བྲིས་དང་བཅས་པ་ཚང་མ་གྲུབ་པ་ནང་ད་དེ་སྐབས་སུ་རྗེ་བསོད་ནམས་རྒྱ་མཚོ་གི་སྤྲུལ་སྐུ་འོལ་ཁར་འཁྲུངས་བཞག་པ་ཆོས་ཀྱི་བློ་གྲོས་ཟེར་ཚུལ་སྒམ་པོ་ལ་གདན་འདྲེན་ཞུས། རབ་བྱུང་བསྒྲུབས། མཚན་ལ་བསོད་ནམས་རིན་ཆེན་དུ་བཏགས། དེ་ནི་གཟིམ་ཁང་སོ་ཁའི་ཕྱག་རྗེས་དེ་ཚོ་དཔེ་བཀོད་སྒྲིག་ཡག་པོ་བྱས་ནས་བསྟན་པའི་ཕྱོགས་ལ་ཡང་ཅིག་ཕན་ཐོགས་པ། ད་འདི་སྐབས་སུ་ཡིན་ན་དྭགས་ལྷ་སྒམ་པོ་གི་བསྟན་པ་འདི་ཡང་སྔར་དང་མི་འདྲ་བའི་གི་ག་ས་ག་ལ་དགོན་ལག་མང་པོ་ཅིག་ཡོང་ཡག་གི་དུས་ཚོད་འདྲ་པོ་ཟེར་དགོས་རེད། འོ་ད་དེ་འདྲས་ཀྱི་འཕྲིན་ལས་ཡོང་བསྡད་པའི་ཅིག་སྐབས་ཅིག་རེད། དེ་ནས་བྱང་གི་ད་ལོང་པོ་ཀོང་པོ་ལོང་པོ་ཉང་པོ་གསུམ་གྱི་ནང་ལོགས་ལ་ལོང་པོ་གི་ཕྱོགས་ནས་དེ་ནས་དྲུང་ཆོས་ཀྱི་ཉི་མ། ཁ་སང་གོང་ལ་དེ་རྣམ་ཐར་སྐོར་རོབ་ཙམ་ཅིག་ཞུས་པ་རེད། ཞལ་སྔ་བཀའ་བརྒྱུད་ཀྱི་སློབ་བརྒྱུད་ཡིན་པ་གང་ཞིག་ལ། འོ་དེ་ཞལ་སྔ་བཀའ་བརྒྱུད་དེ་ད་དགེ་ལུགས་དང་དྭགས་པོ་བཀའ་བརྒྱུད་ཟུང་འབྲེལ་རེད་པ། འོ་དེ་ཡིན་དུས་དྭགས་ལུགས་གཙོ་བོ་གནང་བསྡད་མཁན་དེ་གི་སློབ་བརྒྱུད་དེ་ཚོ་གིས་དེ་ནི་ཉང་པོ་དང་ལོང་པོ་བརྒྱུད་ནས་རྣམ་ཐར་ཁ་ལ་སོགས་པའི་དགོན་མ་ལག་18་ཕུལ་འདུག་པ། དེ་དགོན་པའི་གྲངས་ཀ་ཁ་ཤས་ཁ་སང་གོང་ནས་ཞུས་རེད། སྒྲུབ་སྡེ་གི་དེ་དེ་འདྲ་ཡོད་རེད། འོ་ད་དེ་ཚོ་ཕུལ་དུས་དེ་ཚོ་ཚང་མ་རྩིས་ཞིབ་གནང་ནས་དེ་ཚོ་སོ་སོ་བླ་མ་སྒྲུབ་གྲྭ་ད་དེ་འདྲས་ཀྱི་བསྐོ་བཞག་མཛད་ནས་དེ་ནས་ཕྱོགས་གང་ས་ལ་ད་ནི་དྭགས་པོ་བཀའ་བརྒྱུད་ཀྱི་རིང་ལུགས་དེ་ད་དཔེ་ཡར་གོང་ནས་གོང་འཕེལ་ཟླ་བ་ཡར་ངོ་ནང་བཞིན་འགྲོ་བཞིན་པའི་སྐབས་རེད། ད་འདི་དྲུང་ཆོས་ཀྱི་ཉི་མ་འདི་ཆོས་བཟང་ཉི་མ་འདི་དཔེ་བཀའ་བརྒྱུད་ཀྱི་བསྟན་པ་ལ་ཐུགས་རྩིས་ཆེན་པོ། དེ་ནས་དེ་འདྲ་རེད་ཤག་ཁོང་གི་གསུང་དེ་འདྲ་མང་པོ་ཡོད་ས་རེད། ད་ལྟ་དེང་སང་མཇལ་ཡག་ཡོད་པ་དེ་དེ་རང་ཡོང་གི་འདུག་བ། ད་ལྟ་ཕྱག་ཆེན་དཀར་པོ་ཆིག་ཐུབ་ཀྱི་སྐོར་ནས་འོ་ད་ཁོང་གིས་དེ་འདྲའི་གི་གསུངས་བཞག་འདུག་བ། དེ་ཐ་མལ་ཤེས་པ་གི་ཉམས་བཞེས་སྐོར་དེ་སྐོར་ནས་ཆོས་འཁོར་ཅིག་འདུག་འོ་དེ་མདོ་སྔགས་གསར་རྙིང་ཚང་མ་གི་དགོངས་པ་འདྲ་བོ་གཅིག་ལ་བབས་སོང་རེད་ཟེར་དེ་འདྲ་གི་བསྟན་བཅོས་ཅིག་མཇལ་ཡག་འདུག་ད་དེ་མ་གཏོགས་མི་འདུག་གཞན་ཁོང་གསུང་རྩོམ་མང་པོ་ཅིག་ཡོད་པའི་སྐད་ཆ་རེད་འདུག་ད་དེ་ནས་སྒམ་པོ་དར་གྱི་རྩེ་སྐོར་ལ་ཕེབས། རྩེ་སྐོར་གྱི་ལམ་དེ་ཚོ་ད་སྔ་ས་ནས་ཡོད་རེད། ཁ་གསལ་རེད། དང་དེ་ནས་སྐོར་ལམ་བར་མ་བར་སྐོར་གྱི་ནང་ལོགས་ལ་ཡང་གནས་སྒོ་དེ་ཚོ་ཕྱེ། ད་དེ་ནས་དགུང་ལོ་45་བཞེས་པའི་སྐབས་ལ་དེ་ནས་ད་ཁོང་གི་དབོན་པོ་གྱུར་རོ། འོ་སྒམ་པོ་སྤྱན་སྔ་བཀྲ་ཤིས་རྣམ་རྒྱལ་ཟེར་ད་མཚན་ཡོངས་སུ་གྲགས་པའི་ཁོང་གདན་ས་ལ་མངའ་གསོལ། དེ་ནས་ཁོང་རང་དྲིན་གྲངས་རེད། མགུ་རུ་སྟེང་ལ་སོགས་པ་དབེན་ཞིང་ཉམས་དགའ་བ་གནས་དེ་ཚོ་ཚང་མ་ལ་ད་བཅད་རྒྱ་ཁོ་ན་ལ་དཔེ་ཐུགས་དམ་འདྲ་པོ་བཞུགས། ད་དེ་ནས་དགུང་ལོ་48་བཞེས་པའི་སྐབས་སུ་ཀོང་པོ་འོད་ཤུགས་ཀྱི་དབོན་པོ་གི་གདན་དྲངས་ནས་དེ་ཀོང་པོ་ཕྱོགས་སུ་ཕེབས་སོང་རེད། ད་དེ་ཡིན་དུས་དེ་ནས་སྔོན་གྱི་སངས་རྒྱས་གླིང་པ་ལ་སོགས་པ་དེ་འདྲ་མང་པོ་ཅིག་གི་བཞུགས་གནས་ཁྲ་ཡུལ་གྱི་གྲུ་བུ་དགོན་ཟེར་དེ་ནང་ལ་བཞུགས། འོ་དེ་གྲུ་མི་སྡེ་བ་གི་དེ་ཚོ་དགོན་གཞིས་ཆ་ཚང་ཡར་ཕུལ་ཡོང་དུས་དེ་ནས་གཙུག་ལག་ཁང་ཀ་བ་16་སུམ་ཐོག་ཅན་ཤིང་རྩི་ལོགས་རིས་དང་བཅས་པ་གཙང་ཁང་ནང་ལོགས་ལ་དེ་ནས་སྨན་ཆེམ་ལས་སྟོང་པའི་སྐུ་ཞོ་ཚད་མ་གནས་བརྟན་16་རྒྱལ་ཆེན་དང་བཅས་པ་བཞེངས། དེ་ནས་མཚན་ལ་དེ་ནས་གྲུ་བུ་འོད་གསལ་ཆོས་སྡིངས་ཟེར་གསོལ་བཞག་ནོ། གཞན་ཡང་དེ་རྗེ་མཉམ་མེད་སྒམ་པོ་ཁུ་དབོན་རིན་པོ་ཆེ་ཁོང་རྣམ་པ་བཀའ་བརྒྱུད་ཁྲོམ་ཚོགས་དེ་འདྲ་མི་ཚེ་ལ། འོ་དེ་འདྲས་ཀྱི་རྟེན་བཞེངས། རྗེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་གསུང་རྟེན་མང་པོ་བཞེངས། རབ་གནས་དེ་ན་ཡང་རྗེ་ཁོ་རང་རང་གི་ནང་དེ་མཐའ་སྐོར་ལ་གྲྭ་ཁང་དེ་འདྲས་མང་པོ་བསྐྲུན། འོ་དེ་འདྲས་བྱས་ནས་ད་དེའི་རྒྱུད་ལ་དཔེ་ཡང་དྭགས་པོ་གི་བསྟན་པ་མར་དར་བའི་གི་རྨང་གཞི་འདྲ་བོ་འོ་དེ་འདྲས་བཙུགས་ནས་སྒྲུབ་གྲྭ་དེ་འདྲས་བཙུགས། དེ་ནས་འོད་ཤུགས་ཀྱི་དཔོན་ཞིག་གིས་རྫ་གྲོགས་ཀྱི་དགོན་པ་གི་ཡང་དབང་རིས་བྱས་པ་དེ་འདྲ་ཕུལ་འདུག་དེ་ཚོ་ཡང་བདག་པོ་བརྒྱབ། ད་དེའི་སྐབས་སུ་གྲུ་མེད་ཀྱི་མི་ཐམས་ཅད་ཀྱི་མཆོད་ཡོན་སྐྱིད་སྡུག་གཅིག་པ་བྱས་པའི་གི་དེ་ནས་ཁས་ལེན་དམ་བཅའ་དེ་འདྲ་བྱུང་། དེ་ནས་ཁོང་དྭགས་ལྷ་སྒམ་པོ་སྟེང་ཆེན་གྱི་རབ་གནས་ལ་ཡར་ཕེབས་ནས་དེ་ནས་སྤྱན་སྔ་སྐུ་མཆེད་ཀྱི་བསྟན་པའི་བྱ་བ་རླབས་པོ་ཆེ་སྒྲུབ་དགོས་པ་དེ་ཚོ་ཞལ་ཏ་གནང་། དེ་ནས་སྐུ་མཆེད་ཟེར་དུས་ད་བཀྲ་ཤིས་རྣམ་རྒྱལ་དང་ཐུབ་བསྟན་བསྟན་འཛིན་རྣམ་གཉིས་རེད་བ། འོ་ཁོང་རྣམ་གཉིས་ལ་དེ་འདྲའི་བཀའ་སློབ་དེ་ཚོ་གནང་། དེ་ནས་མར་ཀོང་པོ་ཆོས་ལ་ཕེབས། གཙོ་བོ་དེ་ད་ཁྲ་ཡུལ་གྱི་གྲུ་བུ་འོད་གསལ་ཆོས་སྡིངས་ལ་སྐུ་མཚམས་ཁོ་ནའི་གི་ངང་ནས་དེ་ནས་བསྟན་པ་འོ་ད་དེ་འདྲ་སྤེལ་བའི་གི་འཕྲིན་ལས་འདྲ་བོ་ན་གཙོ་བོ་དེ་ད་བླ་མ་དེ་ཚོ་ཚང་མ་གཙོ་བོ་དེ་སྒྲུབ་པ་ཉམས་ལེན་དེ་གཙོ་བོ་བཞག་པའི་ཐོག་ནས་འོ་ད་དུས་ཚོད་འདྲ་བོ་བྱས་ན་དེ་འདྲས་ཅིག་རེད། དེ་ཕྱིས་སུ་བླ་མ་ཆེ་ཚང་མ་དེ་ནས་ཡང་སྒྲུབ་པ་ཞུ་ཡ་དེ་དཀོན་རུ་དཀོན་རུ་རེད། བཀའ་བརྒྱུད་བླ་མ་ཆེ་ཁག་ཚང་མ་ཕེབས་ཡ་དེ་མང་རུ་མང་རུ་ཕྱིན་རེད་བ། ད་འདི་སྐབས་སུ་ཡིན་ན་ཆོས་བརྒྱུད་འདི་གི་དབང་དུ་བྱས་ན། ད་ཚང་མ་དེ་སྒྲུབ་ཚུགས་འདྲ་བོ་དེ་གཙོ་བོ་ཟིན་བསྡད་པའི་གི་རྣམ་ཐར་ཡོད་པའི་སྐབས་ཅིག་རེད་འདུག་ད་དེ་ནས་ཁོང་འགྲོ་དོན་དེ་འདྲ་ཆེན་པོ་བསྐྱངས་བསྡད་པའི་སྐབས་ལ་དགུང་ལོ་65་བཞེས་པ་དེ་ནས་ཆུ་ཕོ་བྱི་བའི་གི་ལོ། ད་སྤྱི་ལོ་བྱས་ན་1552་ཀྱི་ལོ། ཟླ་བ་5་པའི་ཚེས་15་ལ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་རེད། ད་དེའི་སྐབས་སུ་ནང་སོ་བཀའ་བརྒྱུད་པའི་གི་དོ་དམ་འགན་བཞེས་ནས་དེ་ནས་ཀོང་པོ་ཕྱོགས་ཀྱི་དགོན་པ་ཚང་མ་ལ་མཆོད་སྤྲིན་འབུལ་ཡག་དེ་ནས་སྐུ་གདུང་ཞུགས་ལ་སྦྱངས། དེའི་གི་རྟེན་དེ་ཚོ་ཚང་མ་དྭགས་ལྷ་སྒམ་པོ་ལ་གདན་དྲངས་ནས་དེ་ནས་རྗེ་ཁོང་གི་ད་གཟིམ་མལ་སྐུ་འདྲ་ཟེར་ཡག་རེད། དེ་ནས་གི་སྤྱན་སྔ་རྣམ་གཉིས་ཀྱི་འདྲ་ཞལ་བཞེངས་ཡག་དེ་འདྲ་རྟེན་གསུམ་མང་པོ་ཞིག་བཞེངས། དེའི་སྐབས་སུ་ད་དྭགས་ལྷ་སྒམ་པོ་སྤྱན་སྔ་བཞུགས། དེ་ནས་སྤྱན་སྔ་ཐུབ་དབང་བསྟན་འཛིན་རེད་བ། ད་ཁོང་གིས་འོ་དེ་འགན་འཁྱེར་ནས་དེ་ཚོ་རྟེན་བཞེངས་དང་དེ་ཚོ་སྒོམ་ཚུལ་གྱི་ད་སྐུ་གསེར་ཟངས་ཐོག་ཚད་ལྷག་པ་དེ་འདྲས་ཀྱི་བཞུགས་པ་རེད། བཞེངས་གནང་བ་རེད་གསུངས་འདུག་ད་དེ་སློབ་མ་གཙོ་བོ་དེ་སྤྱན་སྔ་རིན་པོ་ཆེ་བཀྲ་ཤིས་རྣམ་རྒྱལ་སྐུ་མཆེད། དེ་ནས་སྤྲུལ་སྐུ་ཆོས་ཀྱི་བློ་གྲོས། མཁན་པོ་བྱང་རིན་པ། བླ་མ་མང་ཐོས་རྣམ་རྒྱལ། སློབ་དཔོན་ཆོས་འཕེལ་བཀྲ་ཤིས་སོགས་མཁས་བཙུན་བཟང་གསུམ་ལྡན་པ་ཡང་མང་པོ་ཅིག་ད་བར་ཕན་ཐོགས་པ་མང་པོ་བྱུང་བ་རེད་ཟེར་བ་དེ་འདྲས་གསུངས་བཞག་འདུག་ད་འདིའི་སྐབས་སུ་སྒམ་པོ་མཁན་ཆེན་ཤཱཀྱ་བཟང་པོ་དེ་མདོ་སྨད་ཀརྨའི་ཉེ་ལམ། འོ་ད་དེ་ནས་གསེར་སྡོང་སྒོམ་ཞིག་གི་སྒྲུབ་གནས་དང་ཉེ་བར་འཁྲུངས་པ་རེད་ཟེར་ཡོང་གི་འདུག་ད་ཁོང་དབུས་སུ་བྱོན་ནས་མཚུར་ཕུ་ལ་གསང་སྔགས་ཕྱག་ལེན་དེ་ཚོ་མཁས་པར་སྦྱངས། ལྷག་པར་དུ་ངོ་སྤྲོད་རབ་འབྱམས་ཀུན་འདུས་ལས་དེ་ནས་གདམས་པ་མང་པོ་ནོས། དེ་ཀརྨའི་སྒར་གྱི་ཡང་རི་ལ་བཞུགས་བསྡད་པའི་སྐབས་སུ་གདམས་པ་མང་པོ་གསན་ཏེ་ཆོས་གྲགས་རྒྱ་མཚོ་ཞབས་འབྲིང་ཡིན་དུས་དྭགས་ལྷ་སྒམ་པོ་གི་སྤྱན་སྔ་གིས་དེ་ནས་ཆོས་གྲགས་རྒྱ་མཚོ་ལ་ད་མཁན་པོ་གནང་རོགས་ཞེས་ཞུ་དུས་དེ་ནས་ ད་ཁོང་གནང་ར་བ། དེ་ནས་དྭགས་ལྷ་སྒམ་པོ་ལ་འདུལ་བའི་བསྟན་པ་ཡར་རྒྱས་ཡོང་བའི་རྟེན་འབྲེལ་དུ་མཛད་ནས་དེ་འདྲས་གནང་། དེ་ནས་ཁོང་གིས་རྗེ་སྒམ་པོ་པའི་བྱང་སྐར་གྱི་ཆུ་གཏོང་ཟེར་བྱང་སྐར་དེ་ན་སྒྲུབ་སྡེ་མཛད་ར་བ། འོ་དེ་ད་ལྟ་ཡིན་ན་ཞུས་དེ་འདྲས་མཇལ་རྒྱུ་སློབ་མ་མང་པོ་འདུས་ནས་དེ་ནས་ད་ཅིག་ལུགས་གཉིས་ཀྱི་ཐོག་ནས་ཅིག་དར་རྒྱས་མཛད་པར་བཀའ་དྲིན་འདྲ་བོ་ཆེན་པོ། དེ་འདྲའི་རྗེ་ང་བཀྲ་ཤིས་རྣམ་རྒྱལ་སྐུ་མཆེད་རེད། རྗེ་ང་སྒར་པ་སྐུ་མཆེད་དེ་ཚོ་བསམ་གཟས་ཀྱི་བླ་མ་ཆགས་སོང་རེད། ད་དཔའ་བོ་གི་ལྷོ་བྲག་ཆོས་འབྱུང་ཟེར་གོ་རེད། ཆོས་འབྱུང་ག་གེ་ནང་ལོགས་ལ་ད་སྒམ་པོ་གི་གནས་ལ་སྔོན་རྗེ་འཇིག་རྟེན་མགོན་པོ་ཡབ་སྲས་དང་ཕྱིས་རྗེ་འདི་བཀའ་དྲིན་ཆེ་ཤོས་རེད་ཟེར་དེ་འདྲའི་བཀོད་བཞག་ཡོད་རེད། ད་དེ་བཀོད་བཞག་དུས་སྒམ་པོ་ཁྲི་སྟོན་གྱི་ལོ་རྒྱུས་སུ་དེ་ཆོས་འབྱུང་མཁས་པའི་དགའ་སྟོན་དུ་དེ་དུས་སྒམ་པོ་ལ་འདི་མེད་དུ་མི་རུང་བ་ཅིག་རེད་དེ་འདྲའི་གསུངས་བཞག་རེད། ད་དབང་ལུང་གི་རྣམ་གྲངས་མང་བ་ལ་ཕན་པ་མ་གཏོགས་དེ་མིན་དེ་ཚོ་ལ་ཞལ་ངོ་རག་པའི་བཞུགས་བསྡད་པའི་སྐབས་སུ་འདི་དོན་རྒྱུ་ཆེ་བའི་དོགས་པ་རྩ་བ་ནས་ཡོད་མ་རེད། ད་གཞན་མའི་བསྟན་པ་བྱ་བ་འདི་མཛད་རེད་ཟེར་དེ་མངོན་རྟོགས་ཅན་རྩ་བ་ནས་བཤད་མི་འདུག་ད་དེ་དཔའ་བོ་གཙུག་ལག་ཕྲེང་བའི་སྐད་ཆ་དེ་ཅུང་ཟད་ས་སྐད་སྦྱངས་སོང་ལས་སྐད་ཆ་རེད་ཟེར་དེ་འདྲས་ཅིག་བལྟས་ཚེ་མ་རངས་པའི་སྐད་ཆ་འདྲ་བོ་གསུངས་བཞག་འདུག་ད་དེ་དོན་དངོས་ཐོག་ལ་ཅིག་མཁན་པོ་ཤཱཀྱ་བཟང་པོ་ཁོང་དེ་ན་བཞུགས་དགོས་ཡ་དེ་ད་མདོ་སྔགས་རིག་གནས་ཀྱི་ཅིག་ད་དབང་ཆུ་ལུང་གི་རྒྱུན་ཁོ་ན་ཙམ་མ་ཡིན་པར་གཙོ་བོ་དེ་རྗེ་སྒམ་པོ་པའི་གི་དགོངས་པ་ནང་བཞིན། འོ་ད་ཅིག་བསྟན་པའི་རྨང་གཞི་རབ་བྱུང་དང་དགེ་སློང་གི་བསྙེན་རྫོགས་འབོག་པའི་མཁན་པོ་ཅིག་ཏན་ཏན་གྱི་མེད་ན་མ་འགྲིག་པ་ད་དེ་འདྲས་ལ་དགོངས་ནས་ཡིན་པ་ཅིག་གསལ་ཐག་ཆོད་འདྲ་བ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ཆ་ཚང་ལ་བལྟས་ཡིན་ན་ད་ནི་ད་ཁོང་དེ་ན་བཞུགས་བསྡད་པའི་སྐབས་སུ་ཁོང་གི་ཐུགས་འགན་འདྲ་བ་ཞིག་ནི་ངོ་སྤྲོད་རབ་འབྱམས་ཀྱིས་མཛད་བཞག་པའི་ཟབ་མོ་ནང་མཐོང་གི་བསྟན་བཅོས་ལེགས་བཤད་ནོར་བུ་རིན་པོ་ཆེའི་ཕྲེང་བ་ཟེར་ཡ་འདི་ཡོད་རེད་པ། ད་དེ་འདི་ནང་ལ་པར་ཤིང་བརྐོས་ནས་འོ་དེ་འདྲས་ཀྱི་བཀའ་དྲིན་འདྲ་བོ་དེ་འདྲས་ཤིག་བསྐྱངས་བཞག་འདུག་འོ་ད་དེ་འདྲས་ཆགས་སོང་། ད་འདིའི་སྐབས་སུ་བཀའ་བརྒྱུད་ཀྱི་གྲུབ་མཐའ་དབུས་སྨྱོན་ཀུན་དགའ་བཟང་པོ་དེ་ད་ཡང་འཕྲིན་ལས་རྒྱས་དང་རྒྱས་བཞིན་པ་དེ་འདྲས་ཀྱི་སྐབས་རེད། དེ་ནས་འབྲུག་སྨྱོན་ཀུན་དགའ་ལེགས་པ་ཟེར་དུས་ཡང་ཁོང་ཡིན་ན་ཡང་ད་མཛད་འཕྲིན་འདྲ་བོ་རྒྱས་དང་རྒྱས་བཞིན་པ། དེ་ནས་ཁོང་ཡིན་ན་འདི་ན་ཕེབས་ནས་ཕྱག་ཞུ་སྐོར་བ་འདྲ་བོ་བྱས། དེ་ནས་ཁོང་གིས་དེའི་སྐབས་སུ་ནང་ཕེབས་དུས་དྭགས་ལྷ་སྒམ་པོ་ལ་གྲྭ་བཙུན་མང་པོ་ཅིག་བསྐང་གསོ་བཏང་བསྡད་ཀྱི་འདུག་སྨྱུང་གནས་གཏོང་གི་འདུག་ཁོང་གིས་ཀྱང་དེ་ནས་དེ་འདྲའི་ཕྱག་འཚལ་ནས་དེ་འདྲ་བྱས་པ་ཡིན། དེ་གསུངས་བཞག་རེད་པ། མ་སྐྱེས་མི་འགག་ཆོས་ཀྱི་སྐུ་ལ་ཕྱག་འཚལ་ལོ། ཀུན་གྱི་མོས་ཕྱག་འཚལ་ལོ། ཅི་ནས་སྣང་བ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། མཚན་ཉིད་ལྡན་ན་བླ་མ་རྣམས་ལ་ཕྱག་འཚལ་ལོ། དངོས་གྲུབ་སྟེར་ན་ཡི་དམ་ལྷ་ལ་ཕྱག་འཚལ་ལོ། བར་ཆད་སེལ་ན་ཆོས་སྐྱོང་རྣམས་ལ་ཕྱག་འཚལ་ལོ། ཟབ་མོ་འདུག་ན་དམ་ཆོས་རྣམས་ལ་ཕྱག་འཚལ་ལོ། ཚུལ་ཁྲིམས་འདུག་ན་དགེ་འདུན་རྣམས་ལ་ཕྱག་འཚལ་ལོ་ཟེར་དེ་འདྲས་ཀྱི་འོ་ཁོང་གི་ཕྱག་འཚལ་དེ་འདྲ་གསུངས་ནས་འོ་དེ་གསུངས་བཞག་རེད་པ། མཐའ་དབུས་མེད་ན་ལྟ་བ་རྣམས་ལ་ཕྱག་འཚལ་ལོ། དམིགས་པ་མེད་ན་སྒོམ་པ་རྣམས་ལ་ཕྱག་འཚལ་ལོ། ཚུལ་འཆོས་བྲལ་ན་སྤྱོད་པ་རྣམས་ལ་ཕྱག་འཚལ་ལོ། གདོད་ནས་གྲུབ་ན་འབྲས་བུ་རྣམས་ལ་ཕྱག་འཚལ་ལོ། གསུང་དུ་མེད་ན་དམ་ཚིག་རྣམས་ལ་ཕྱག་འཚལ་དུས་དེ་ནས་དེ་ཚོ་དང་གི་ཚང་མ་གི་ད་ཁྱོད་གྲུབ་ཐོབ་རེད་འདུག་ད་ང་ཚོ་ཕྱག་དམག་ཞིག་བཏབ་ནས་ཡང་དག་ཅིག་གཏོང་དགོས་རེད་གསུངས། དེ་ནས་ཁོང་གིས་གླུ་བླངས། དེ་ནས་རྒྱལ་རྔ་རིན་པོ་ཆེ་མཇལ་དུ་ཕེབས་དུས། ད་ཁྱེད་པས་མི་ཁ་ཤས་ཀྱིས་སྨྱོན་པ་རེད་ཟེར་གྱི་འདུག་ཧ་མ་གོ་རེད། ད་ཁྱོད་ཁྲིད་ཤུགས་ཀྱི་རེད་འདུག་བླ་མ་རྒྱང་འབོད་དེ་ཚོ་ད་གསུངས་ནས་དེ་ནས་ཡང་ཁོང་གིས་བླ་མ་རྒྱང་འབོད་དེ་ཚོ་མཛད་ནས་དེ་འདྲས་བྱས་རེད་པ། དེ་ནས་མི་ག་ལ་སྐྱབས་གཏད་ཁྱོན་ནས་ཡོད་མ་རེད། རང་སྐྱིད་པ་མི་ཐོབ་པ་གཞན་ཡོད་ཐོབ་པ་རྐྱང་རྐྱང་རེད་གསུངས་ནས་དེ་ནས་བླ་མ་རྒྱང་འབོད་དེ་འདྲས་བརྒྱབ་ནས་ཁོ་ལྷང་དེ་འདྲས་བརྒྱབ་དུས་དེ་བཙུན་མ་མང་པོ་ཆང་དྲངས་སྙིང་གཏམ་བཤད་མཆི་མ་གཏོང་དེ་ཆོས་བྱེད་ཀྱི་རྟ་གཅིག་གཙོས་པའི་སྣང་ཤས་བཟང་པོ་བྱས་བྱུང་ཟེར་དེ་འདྲས་གསུངས་བཞག་རེད། ད་དེ་ཆོས་རྗེ་བསོད་ནམས་ལྷུན་གྲུབ་སྐབས་རེད། ད་དེ་དུས་འདི་ནང་ལ་བཙུན་མ་དེ་འདྲ་རེད་འདུག་ད་བཙུན་མའི་སྒྲུབ་སྡེ་བདེ་ཆེན་སྟེང་ཡང་དེ་ཙམ་ནས་ཕལ་ཆེར་ཡོད་པ་བསམ་པ་རེད། ད་དེ་ཡིན་དྭགས་ལྷ་སྒམ་པོ་བཙུན་མ་གི་ཆང་འཐུང་ཚུལ་དེ་རྗེ་འབྲུག་སྨྱོན་གྱིས་ཀུ་རེ་བྱས་ནས་གསུངས་པ་ཡིན་ན་ཟེར་ན་དེ་ད་ཕལ་ཆེར་དོན་དངོས་འདྲ་བོ་ཡིན་སྲིད་རེད། བཀའ་བརྒྱུད་ཀྱི་གཏོང་ཐེངས་མང་པོ་ཆང་འཐུང་བའི་སྲོལ་དེ་དེ་འབྲུག་སྨྱོན་ཁོ་རང་གི་རང་རྣམ་རེད། འབྲུག་པའི་སྒོམ་ཆེན་གཏོང་ཐེངས་ཚོ་ཆང་འཐུང་ཚུལ་དེ་རྣམ་ཐར་མང་པོ་ཞིག་གི་ནང་ལ་ཡོང་བསྡད་ཀྱི་འདུག་བ། འབྲུག་པའི་ཆོས་ཕྱོགས་ཀྱི་ནང་ལ་ཆང་གི་མཆོད་པ་དེ་འདྲ་ཡང་འབུལ་བསྡད་ཀྱི་རེད་བ། དེ་ནས་གྲུབ་མཐའ་ཨོ་རྒྱན་པའི་གི་རྣམ་ཐར་གྱི་ནང་ལོགས་ལ་སྐྱིད་རོང་ལ་ཕེབས་དུས་དེ་ནས་ཟོ་མོ་60་ཙམ་གྱི་ཆང་དྲངས་ནས་མང་དུ་གསོལ་བས་གསུངས་བཞག་རེད་བ། བྷ་དྲ་པཎྜི་ཏས་ཁོང་ལ་སྐོར་ར་བཏབ་སྟེ་ཁོང་ལ་ཡང་ཆང་སྐྱུག་པའི་སྦྱོར་བ་མཛད་པ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། ད་འབྲི་གུང་འཇིག་རྟེན་མགོན་པོ་གདན་ས་མཐིལ་ལ་བཞུགས་དུས་ཡང་གྲྭ་པ་སྐོར་ཅིག་ང་ཚོ་རྗེ་བཙུན་མི་ལའི་ཚོགས་པ་ཡིན་ཟེར་ཆང་འཐུང་ནས་ཁོང་གིས་བཀའ་བཀྱོན་དེ་འདྲ་གནང་བའི་གི་འོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཁ་སང་གོང་དུ་ཞུས་པ་རེད། ཁམས་པ་མི་གསུམ་སྐབས་ལ་དེ་ནས་གསེར་སྡོང་སྒོམ་ཆུང་གིས་ཡང་ཆང་འཐུང་དེ་རེད་ཟེར་ཡ་འདྲ་བོ་དེ་འདྲ་དེ་ཆང་བྱུང་གི་ཏོག་ཏོག་ཙམ་ཚེས་བཅུའི་སྐབས་འདྲ་བོ་དེ་འདྲ་ཏོག་ཏོག་ཙམ་ཅིག་ཡོད་པ་འདྲ། དེ་ན་དེ་བཀའ་བརྒྱུད་ཚང་མ་གིས་ཆང་འཐུང་པ་རེད་ཟེར་ན་དཔེ་ཐལ་དྲགས་པ་རེད་བ།